ཡིན། ཨ་ནི་མོན་གྷོ་གི་སྒོ་མང་གྲྭ་ཚང་གི་མགྲོན་ཁང་གསར་པ་དེ་ནང་ལ་ཡོད། ད་འདི་སྒོ་ཕྱེ་ནས་ལོ་གསུམ་ལོ་བཞི་མ་ཞིག་འགྲོ་གི་མི་འདུག་ད་ལྟ་ར་གསར་པ་གསར་རྐྱང་འདྲ་བོ་རེད་ཤག་ཨ་ནི་ཞེ་དྲག་ཞུ་དགོས་མེད་པའི་ཐོག་ནས། གཟིགས་རོགས་གནང་ར། ད་ལྟ་རུམ་དེ་ཚོ་ཅིག་ད་བྱས་ན་ནི་བྲོ་བ་ཅིག་ཉག་མིག་ལྟ་དུས་ཁོ་རང་བྲོ་བ་ཏོག་ཙམ་ཅིག་བྱུང་གི་རེད་ར། ཨ་ནི་ཅིག་མགྲོན་ཁང་དེ་འདྲའི་གཞན་པ་དེ་འདྲ་ལ་མ་ར་ཧ་མ་གོ་དེ་འདྲ་ཡིན་ན་གསར་རྐྱང་སྒོ་མང་གི་མགྲོན་ཁང་གསར་པ་དེར་ཆུ་བི་གནང་ད་ར། དཔེ་ཡག་པོ་འདུག་ད་ང་ཚོ་སྒོ་མང་གི་མགྲོན་ཁང་གསར་པ་ནང་ལ་འཛུལ་བ་དང་། རི་སེབ་ཤན་གྷ་རན་ཌི་ཡོ་སི། ཐོ་རེ་ཡག་པོ་འདུག་དེ་སྲིད་དང་། དཔེ་ཡག་པོ་འདུག་ཨ་ནི་དེ་ལ་ཝའི་ཕའི་འདུག་ཨ། དེ་དཔེ་གལ་ཆེན་པོ་འདུག་མགྲོན་ཁང་ནང་ལ་ཝའི་ཕའི་ལ་དཔེ་གལ་ཆེན་པོ་འདུག་གོང་ས་མཆོག་གི་སྐུ་པར་གཅིག་བྱས་ར། ཨ་ནི་དེ། ཧེ་ལེ་ཆེན་དེ་ཡ་དེ་ར། གེ་སི་ཊི། སླེབས་དུས་ནམ་ས་རུམ་མ་ལེན་གོང་ནས་དེ་ལ་ངལ་གསོ་བརྒྱབ། ཇུས་ར་བཏུང་། སྐྱིད་པོ་ཆེན་དེ་ཡ་དེ། ཨ་ནི་ཁ་སྐོམ་ཉེ་ཡིན་ན་དེ། རི་སེབ་ཤན་རང་ལ་ཇུས་ག་རེ་དགོས་ནས་བཏུང་ཡ་དོ། དེ་ནས་ཕིལ་ཊར་ཆུ་དགོས་ན་ཕིལ་ཊར་ཝོ་ཊར་བཏུང་ཡ་འདུག་ཨ་ནི་ང་ཕ་གི་ལ་ཡ་མཚན་ཅིག་མོན་གྷོ་ལ་འདི་མཐོང་སྟེ། དེ་སི་ད་གེ་ལ། ངག་དབང་སི་བའི་འདུག་ཨ་ལེ་དེ་ཤི། ངག་དབང་སི་བའི། ཝའོ། ད་འདི་མགྲོན་ཁང་གི་གསོལ་ཐབ་དཔེ་ཆེན་པོ་རེད་ཤག་ཧོན་ཐོ་རེ་ཆེན་པོ་འདུག་དེ་སི་དང་། གཙང་མ་གཙང་མ། ཇ་མངར་མོ་བཏུང་ངེ་བྲོ་ཡ་གི་ས་ཆ་ཞིག་རེད་ཤག་ཝའོ། འདི་ཌའི་ནིང་ཧོལ་ར་རྒན་ལགས། རེད་རེད། ཝའོ། འདི་ཨ་མ་འདི་ད་དངོས་གནས་ཁོ་ར་གྲ་རྒྱས་འདུག་ད། ད་འདི་འདི་རེད་ཤག་དེ་འདྲས་ཚོགས་འདུ་ཚོགས་ཡ་འདྲ་བོ་དང་ཨ་ནི་ནང་མི་ཆེན་པོ་གུ་རུབ་ཆེན་པོ་དེ་འདྲས་འདུག་ཨ་ལ་ཞལ་ལག་མཆོད་ཡ་ཡིན་ན། ཨ་ནི་དེ་ཅོག་ཙེ་གཟིགས་དང་ད། ཧོན་ཐོ་རེ་ཡག་པོ། ད་དེ་དང་དངོས་གནས་ཁོ་ར། ད་དེ་གཟི་བརྗིད་རེད་འདུག་ད་ཝིན་ཆེན། You like it? དཔེ་ཡག་པོ་འདུག་ད། ཧོན་ཐོ་རེ་ཡག་པོ་འདུག་ལགས་སོ། ད་དེ། དེ་ནས་ཡ་ཆེ་ད་དེ། ཨ་ནི་དེ། འབྲས་སྤུངས་སྒོ་མང་གི་རྒན་ལགས་རྣམ་པ། སྐུ་པར། ག་བྲིས་འདུག་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་Monastic University། ད་དེ་མགྲོན་ཁང་གི་རི་སེབ་ཤན་ནས་ཡར་འགྲོ་ར། ཨ་ནི་རུམ་དེ་ཚོ་གཟིགས་རོགས་གནང་། ད་དང་པོ་ཁོ་ར་རང་ཡང་ས་ལ་ལྟ་ད། རྡོ་ཁོ་ར་ཡ་ཡོད་ཡིན་རྡོ་ཁོ་བསྟན་ཤི། དེ་གཟིགས་གནང་དང་། ཨོ་ཝའོ། དེ་རུམ་དེ་སྒོར་མོ་2700་དེ་ར། དེ་གཟིགས་དང་མི་ཆེ་ད་ད། དེ། ཧོན་ཐོ་རེ་ཡག་པོ། དེ་དོ་ཡ། ཨ་ནི་དེ། ཊི་ཝི་ནི་འདུག་ར། ཨ་ནི་ཆུ་ལོག་གཟིགས་དང་། ཆུ་ལོག་བིའུ། ཝ་རན་ཌ་ཨེ་འདྲ་ཆེན་པོ་ཞིག་འདུག Look at this, my goodness. ད་ད། ཡིན་ཆེ། ཝའོ། ཧོན་ཐོ་རེ་ཡག་པོ་ད། དེ་གཟིགས་དང་། ཕར་ཕྱོགས་ངོས་ནས་ཡ་ཡག་པོ་འདུག་དེ། ག་བ་ད་ནི་ཁོ་ཀོ་ནཊ་རེད། Coconut trees. Also, this is a paradise. This is a real paradise in the midst of Karnataka. Welcome to Gomang Guest House. ཨོ་རིན་ཆེན་འདི་ལྟ་ད། ཉལ་ས། Twin bed. Spacious. Very spacious, very spacious. ཨ་ནི་ ད་ལྟ་ཀློག་ཤེས་ས། ཨ་མ། བཱཐ་རུམ་ཧོན་ཐོ་རེ་སི་པེ་ཤེས་ཏོ། ད་འདི་ད་དངོས་གནས་ཁོ་ར་དགའ་སི་ད། དེ། དེ་སི་ད། Very nice. ཨ་ནི་དེ་ཀར་ཊེན་དུ་ཆེ་ར། དེ་སི་ད། Wow. ཨོ། ད་དེ་རེད་ད་དངོས་གནས། Palm trees. Palm trees. Fantastic. ཨ་ནི་དེ་ནང་ལ་འཁྱག་སྒམ་འདུག་ར། དབྱར་ཁ་ལ་ཕེབས་མཁན་འདྲ་བོ་འདྲ་ཡོད་པ་ཡིན་ན་ཡང་དེ་བ་ལ་ཇུས་འདྲ་བོ་འདྲ་བླུགས་ར། ནང་མི་ཡིན་ན་ཡང་སྤུ་གུའི་གི་འོ་མ་འདྲ་བོ་འདྲ་དེ་ནང་ལ་བཞག་ཁ་ལག་བཟོ་ཡས་ཡོད་འདུག་ཕ་ཇོ་ལ་གཟིགས་དང་། དེ། དེ། དེ་གཟིགས་དང་། ཞལ་ལག་བཟོ་ས། ཨ་ནི་དེ། སྒང་ལ་སོ་སོའི་གི་མོག་དང་ཐ་ལིང་དང་ད་འདྲ་མིན་སྣ་ཚོགས་བླུགས་ཡོད་ར། Very nice. And European standard རང་རེད་ཤག་ས་ཆ་མང་པོ་ཡོད། ས་ཆ་དཔེ་མང་པོ་འདུག་དེ། Arbeitsfläche. ཨོ། Cooking utensils ཚང་མ་རེ་ཌི་རེད་ཤག་ཨ་མ་ཡ་ཡུ་ལང་འགྲོ་སི་ད་དངོས་གནས་ཁོ་ར། ད་ག་རང་ལ་བསྡད་ཡ་གི་དེ་རེད་ཤག་སེམས་པ་ཆགས། Very nice, yeah. མོག་དང་མང་ཆེ། ཨ་ཡོ་ངའི་བུ་མོ་འཇོག་ལང་གི་འདུག་བི་ཌིའོ་རྒྱག་ནས་ར་ཡ་དཔེ་ཡག་པོ་འདུག་ཨ་ལ་ར་མེན་མོག་ཐུག་མང་དྲགས་སེ། ཨ་ཡོ། ལ། ལ། དེ་པ་ལང་། མ་རེད་འདི་རུམ་གཞན་པ་དེ། ལ། ཆེ་བ་དང་ཆུང་བ་གཅིག་པ་གཅིག་གཅིག་འདི་ཚོ་ཆུང་བ་དང་གཅིག་དང་ཨ་ལས་ད་ལ་སྟོན་རྒྱུ་དེ་ར། ཆུང་གཅིག་པ་གཅིག་རྐྱང་སོང་སོང་། ལགས། ཆེ་བ་དེ་ལ་དཀྱིལ་ནས་གཅིག་དང་མཐའ་ནས་གཅིག་དང་སོང་། ལའོ། མཐའ་ཆ་ཚང་གཅིག་པ་རེད་དཀྱིལ་དེ་ཆ་ཚང་གཅིག་པ་རེད། ལགས། དེ་དེ་དབར་དེ་དང་རེད། གཅིག་པ་རེད། འགྲོ་རེ་ཤ་དེ་ཨེག་སར་སའིཛ་བྱེད་དུ་དེ་དེ་ནང་ལོགས་ལ། ལུས་རྩལ་ག་ཚོད་རྩེ་རྩེ་རེ་ཤ་ན་སྤུ་གུ་ཆུང་ཆུང་ཡོད་ན་དེ་ཡང་ན་རྒྱུག་ས་ས་ཆ་མང་པོ་འདུག་ཨ། སྤུ་གུ་ཆུང་ཆུང་ཡོད་ན་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ཕ་གིར་གཅིག་གཟིགས་དང་། དེ། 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 ཨོ་ཙི་ལ། རིན་ཆེན་ལགས། ཧ་ལས་པའི་ཡག་པོ་འདུག་ཨ། དེ། ཨ་ནི་ང་འདི་གཅིག་ཞུ་ཡ་ཡིན། ད་ལྟ་མོན་གྷོ་ལ་མགྲོན་ཁང་། དགོན་པ་ཁག་གི་མགྲོན་ཁང་ལ་ངས་དོ་སྣང་འདི་བྱུང་སོང་། ཨ་ནི་ན་ཁོ་རང་རྣམ་པ་གིས་ཝེ་ཀེ་ཤན་ལབ་ཀྱི་རེད་བ། པ་ལ་སི་ཊིག་དེ་ཚོ་ལོགས་ཀ་ལོགས་ཀ་བཞག་ནས་དངོས་གནས་ཀྱི་དཔེ་ཡག་པོ་འདུག་ཨ་ནི་གཙང་མ། དེ་གི་གྲས་རེད་ད། Gomang Guest House in Mundgod, Free Tibet. ད། Gomang Guest House། ཨ་ནི། མི་གཅིག་ད་ནི་དཔེ་ཡག་པོ་བྱུང་སོང་། ད། དགོན་པ་གི་གེ་སི་ཊི་ཧའུ་སི་མ་འདྲ་མ་འདྲ་ཡོད་རེད། ཨ་ནི་སྒོ་མང་གི་གེ་སི་ཊི་ཧའུ་སི་དེ་ད་ནི་ཐེངས་མ་དང་པོ་ལྟ་ཡིན་པ། དཔེ་ཡག་པོ་བྱུང་སོང་། ཨ་ནི་གལ་སྲིད་ཡང་སྔ་ས་ས་ནས་རུམ་དེ་འདྲ་དགོས་ཡོད་ན་ཁ་པར་ཅིག་བཏང་ནས་རོ། ཨ་ནི་འདི་བྱས། རི་ཛརབ་བྱས། ད་ཡི་གེ་སི་ཡ་རྩེ་པོ་ཏ་ལ། རྩེ་པོ་ཏ་ལ་བྱས། ཡུམ་བུ་ལྷ་ཁང་བྱས། རེད་རེད། ཡུམ་བུ་ལྷ་ཁང་རྒྱལ་པོ་མངའ་ཁྲི་བཙན་པོ་གི་དེ་མ་རེད་པས། རྒྱལ་པོ་བཙན་པོ་དང་རྒྱལ་པོ་དང་པོའི་གི་རེད་ད། ཡུམ་བུ་ལྷ་ཁང་། ད་བོད་པའི་གི་རྒྱལ་རབས་སྦྱང་མྱོང་མཁན་དེ་ཚོ་མཁྱེན་གྱི་རེད། འཛིན་གྲྭ་དང་པོ་གཉིས་པ་ཁོ་རང་ནས་ཡུམ་བུ་ལྷ་ཁང་ལ་ནི་ང་ཏོ་འཇུག་གི་ཡ། དྲན་པ་བརྗེད་སོང་ལས། ཡུམ་བུ་ལྷ་ཁང་། ཨ་ནི། རྩེ་པོ་ཏ་ལ། The Potala Palace། རྩེ་པོ་ཏ་ལ་སྔོན་མ་རྒྱབ་དུས་ཙམ་པ་སྐད་ཆ་བརྗོད་ཡ། ཉི་མའི་གུང་ལ་རྒྱབ་མཚན་ལ་མ་བཤིག་ལབ་བརྗོད་ཡ། དེ། སོ། རྩེ་པོ་ཏ་ལ། མཇལ་ག་ཡོང་གི་ཡིན་ན་སྒོ་མང་གི་མགྲོན་ཁང་ལ་ཕེབས་རོགས་གནང་། མོན་གྷོ་གི་མགྲོན་ཁང་གསར་པ། ཁོང་རྣམ་པ་ཕྱག་ལས་གནང་མཁན་རེད་ར། ན་མ་སྟེ་ཇི། ཧེ་ལོ། ན་མ་སྟེ། ཕྱག་ལས་གནང་མཁན་རེད། ཨ་ནི་དེ་རི་སེབ་ཤན་ནང་ལོགས་ལ། དུས་ཚོད་མ་འཁྱོལ་ན་ཁྱུག་ཙམ་ང་ལ་སྒུག་བསྡད་ཤག་ང་ཟུར་དུ་ལོང་བྱེད་འདུག་ད། དེ་ཞིག་ཐབས་དང་། དེ་མོན་གྷོ་ལ་ང་གཉིས་ལ་དཀའ་ལས་དེ་ཝའི་ཕའི་གི་དཀའ་ལས་དཔེ་བྱུང་སོང་ར། ད་ད་ལྟ་སྒོ་མང་གི་གེ་སི་ཊི་ཧའུ་སི་རི་སེབ་ཤན་ལ་ཝའི་ཕའི་དཔེ་ཡག་པོ་འདུག་པ་ལ་སི་པོའིན་ཊི། སྐོར་ལ་ཕེབས་མཁན་ཡོད་ན་ར་མི་ག་བ་ལ་མོན་གྷོ་གི་ས་གནས་ག་བ་ལ་བསྡད་ཡིན་ནའི་མེད་ན་མེད་ཐབས་འདི་རེད་ད། ཨོ་ཌོ་མོས། མ་སི་ཀི་ཊོ། ག་བ་འགྲོ་ནའི་མ་སི་ཀི་ཊོ་ཡོད། དམིགས་བསལ་གྱི་ཕྱི་ནས་ཕེབས་རྒྱུ་དེ་འདྲ་ཡིན་ན་ད་ར་མ་སི་ཀི་ཊོ་དེ་སྨན་དེ་ཉོས་ནས་ཤོག་ལོ། དེ་མགྲོན་ཁང་ག་བ་ཡིན་ནའི་ཁྱད་པར་ཡོད་མ་རེད་ད། མ་སི་ཀི་ཊོ་ཡོད་རེད་ད། མོན་གྷོ་ལ་འཛུལ་ན་མ་སི་ཀི་ཊོ་ཡོད་རེད། ད་ལྟའི་གི་དུས་ཚོད་ད་ར། གནམ་གཤིས་གྲང་མོ་ལ་ག་འདྲ་ཡོད་ན་ང་ཤེས་ཡ་མེད། མ་ཤེས་པ་ལ་ཁ་ནས་ལབ་ན་ཡག་པོ་མི་འདུག་ངས་ད་ལྟ་མ་སི་ཀི་ཊོ་ཏིས་ཏུ་ལ་ཡ་ཅ་ཏིས་ཅིག་ཆུ་ཤ་ཤ་ད། འདི། རྟའུ་སྙིང་རྗེ་ཆགས་ས། ཨ་མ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 ་ཞི་ཏུ་ལ་ཡ་ཅ། དངོས་གནས་མ་སི་ཀི་ཊོ་མང་པོ་འདུག་ང་ཚོའི་གི་ཁྲག་ཡོད་ར། ང་རང་གཉིས་ཀྱི་ཁྲག་འདི་གཞན་དང་མ་འདྲ་བའི་གི་ཉི་མ་རྟག་པར་ཇིན་ཇར་ཧ་ནི་ལེ་མོན་ཊི་བཏུང་བཏུང་གཉིས་ཀྱི་ཁྲག་འདི་མངར་མོ་ཆགས་འདུག་ཨ། མ་སི་ཀི་ཊོ་དེ་ཚོ་ཁྲག་ཞུ་དགའ་བོ་ཡོད་ཟེར། ཨ་མ་མ་དེ་སི་ད་ཡིབ། མ་སི་ཀི་ཊོ་ནི་ཡིབ་དེ་ཤ་ཀུན་ཅུ། ཨ་ཡོ་ཅུང་ལང་འདུག་རིན་ཆེན། ཨ་ཡོ། སྤྱིར་བཏང་ནས་མ་སི་ཀི་ཊོ་གི་ཐོག་ལ་ཏིས་ཅིག་ཞུས་ཆོག་ར། མ་སི་ཀི་ཊོ་ལ་ཕོ་དང་མོ་ཡོད་ར། ཕོ་གི་ག་རེ་སོ་རྒྱབ་པ་ཡིན་ནའི། ཨ་ནི་དེ་ལ་ཅིག་གནོད་ཡ་ཡོད་མ་རེད་གཟུགས་པོ་ལ། ད་ཡང་ཕོ་གི་སོ་རྒྱག་གོ་རྒྱག་གི་ཡོད་མེད་ཧ་གོ་གོ་མ་རེད། སྤྱིར་བཏང་ནས་སོ་རྒྱག་མཁན་དེ་མོ་རེད། མོ་དེ་གི་སོ་རྒྱག་ཡ་རྒྱུ་མཚན་དེ་ག་རེ། ཁོ་ཚོས་ཀྱི་སྒོ་ང་བཏང་ནི་སྒོ་ང་དེ་ནས་མ་སི་ཀི་ཊོ་སྤུ་གུ་མར་བཏོན་དགོས་གོ་རེད། བྱས་ཙང་མ་སི་ཀི་ཊོ་མོ་གི་སོ་རྒྱག་གོ་རེད་ར། ད་ཡང་མོ་དེ་ཚོ་སྡུག་ཅག་འདུག་ལབ་ཡ་མ་རེད། སྤུ་གུ་དོན་དག་ལ་རེད་ཞུ་ཡ་ཡིན་ར། སོ་རྒྱག་ཡ་དེ། དེ་ནས་གཉིས་པ་ཅིག་མ་སི་ཀི་ཊོ་དེ་ཚོན་ཁྲ་ག་རེ་ལ་དགའ་གི་ཡོད་རེད་ལབ་ཤི་དུ་ཨ། ཚོན་ཁྲ་དཀར་པོ་དང་དེ་ཚོ་རིགས་སུ་གྱུར་ལ་མ་སི་ཀི་ཊོ་གི་ཞེ་དྲག་དགའ་གི་མ་རེད་ར། ཚོན་ཁྲ་ཧར་པོ་དེ་ཚོ་གྱོན་ཡོད་ན་མ་སི་ཀི་ཊོ་དེ་ཚོའི་གི་ཚོན་ཁྲ་དེ་གི་བཀུག་ནས་ར་དམིགས་བསལ་གྱི་དང་པོ་བྱེད་ཀྱི་རེད། བྱས་ཙང་མ་སི་ཀི་ཊོ་མང་པོ་ཡོད་ས་གི་ས་གནས་གཅིག་ལ་སླེབས་པ་ཡིན་ན་འདི་ལ་དཔའ་བའི་གི་ན་བཟའ་བད་ཁོ་ར་ཚོན་ཁྲ་དཀར་པོ་ཡིན་རྒྱུ་ལ་སོགས་པ་བད་ལའིཊ་ཁ་ལར་དུ་ཨ། འོ་དེ་འདྲའི་གྱོན་དགོས་ཀྱི་རེད། ཨ་ནི་བུད་མེད་ཀྱི་ལ་ཡ་བྱས་ན་གཟུགས་པོ་མང་པོ་འཁྲུ་ལ་གཟུགས་ཁ་ཅིག་ལ་ན་རྔུལ་ནག་ཅིག་འདུག་ཨ། འདི་གི་ཡང་མ་སི་ཀི་ཊོ་དེ་ཚོ་ཚུར་བཀུག་གི་འདུག་ཨ། རྔུལ་ནག་འདི་གི། ཨོ་ཁེ། ཁ་ཐུག་ནས་དེ་གི་ལྟ་ཞིག་ལགས་སོ། ཨ་ནི་རྒན་ལགས་འདི་ལ་ཁོ་ཧྥི་མ་ཤིན་དེ་འདྲ་ཡོད་རེད་པས། གེ་སི་ཊི་དེ་ཚོ་སླེབས་ན། མགྲོན་པོ་སླེབས་ན་ཁོ་ཧྥི་མ་ཤིན་ཡོད་རེད་པས། ཚིག་ཇ་གི་མ་ཤིན་ཡོད་ན། ཚིག་ཇ། ཚིག་ཇ་དེ་ཁོ་བཟོས་ན་འདྲ་ ཡོད་རེད། མ་ཤིན་ཡོད་རེད། མ་ཤིན་རང་ཡོད། ཨ་ནི་ཡིན་ནའི་བཟོས་ན་བཟོས་གི་ར། ཚིག་ཇ། ཚིག་ཇ། མགྲོན་ཁང་ནང་ལ། ཨ་ནི། རུམ་ཆེན་པོ་ཡིན་ན་ཡང་ཡིན་ན་སོ་སོ་ཀོ་ཕི་དེ་འདྲ་ཉོས་ཡོང་བ་པེ་ཀེ་པེ་ཀེ་དེ་འདྲ་ ཨ་ནི་འོ་རེད། འོ་རེད། ང་མེད། ཐུགས་རྗེ། ང་ད་བེད་ཀྱི་ང་ཧྥུ་ལི། མེད་ཀྱི་ཐུགས་རྗེ་གནང་། རུམ་ནང་ལོགས་ལ་ཡང་ད་ལྟ་ཆུ་སྐོལ་ཡ་གི་དེ་ཆུ་སྐོལ་ཡ་གི་ཧུ་དི་དེ་གནང་གི་འདུག་ཨ། བྱས་ཙང་སོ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 ་ཆུ་སྐོལ། ཨ་ནི་ཁོ་ཧྥི་དང་འོ་མ་དེ་ལས་སོ་སོའི་གི་ལོགས་ཀ་ཡོད་པ་ཡིན་ན། འཁྱག་སྒམ་ནང་བཞག་ཡ་འདུག་ཨ། ཨ་ནི་ཇ་དང་ག་རེ་བཟོས་བཟོས་སོ་སོ་ཚལ་བཟོས་ཡིན་ནའི་རེད། སྤུ་གུའི་གི་ཁ་ལག་བཟོས་ཡིན་ནའི་རེད། ཐེན་ཐུག་བཟོས་ཡིན་ནའི་རེད། མོག་མོག་བཟོས་ཡིན་ནའི་རེད། སོ་སོ་འདོད་པ་རེད་ད། ཐབ་ཚང་དེ་འདྲ་ཆེན་པོ་འདུག་ཨ། ལགས་སོ།